རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་གྲངས་མེད་དང་། ཨ་ནི་སྐུ་མཁྱེན་ལགས་ད་ཡང་བརྙན་ཐུང་ཅིག་ད་བཟོ་དགོས་བསམ་སོང་ར། ད་འདི་བར་ལ་ཅིག་བྲེལ་བ་འདྲ་བོ་ཅིག་ཞེ་པོ་ཆགས་ནས་ནི་བརྙན་ཐུང་བཟོ་ཡ་རག་མ་སོང་། ད་དེ་རིང་བརྙན་ཐུང་ཅིག་ད་ག་རང་ཅིག་བཟོ་སྙིང་འདོད་སོང་ར། ག་ཅི་ལབ་ན་ཁྲོམ་ས་དེ་གན་རྒྱ་རེད། ད་ཁྲོམ་ས་བཟོས་ཚར་བ། ཁྲོམ་ས་ཚང་མ་བཟོས་ཚར་རེད། ཁྲོམ་ས་བཟོས་ཚར་ཚུལ་ཡིན་དུས་ག་ལ། ཁྲོམ་ས་ག་པ་ལ་འཁེལ་གྱི་ཡོད་མེད་དེ་ད་རེས་ང་ཚོ་སྤྱི་ཟླ་10པའི་ཚེས་10ལ་ལོ་ལྟར་རེ་བཞིན་སྤྱི་ཟླ་10པའི་ཚེས་10ལ་ནི་ལོ་ལྟར་གན་རྒྱག་གི་ཡོད་རེད། ཨ་ནི་རྣམ་པ་ལྷན་རྒྱས་ཚོ་ལ་ནི་ང་ཚོ་ག་པ་ལ་འཁེལ་གྱི་ཡོད་པ་དང་ཨ་ནི་མི་ཚང་མ་ད་ག་པ་ལ་འཁེལ་ན་ད་ཡག་པོ་བྱུང་བའི་རེ་བ་ཡོད་ར། ཡག་པོ་ད་ཚོང་ཡག་པོ་འགྲིམ་པའི་རེ་བ་ཡོད། ཨ་ནི་ག་པ་ལ་དེ་ད་ང་ཚོ་དང་པོ་ཉིད་ལ་ང་ཚོ་ད་རེས་འདི་ཡོད་རེད། བསང་གསོལ་ཡོད་རེད། བསང་གསོལ་རྗེས་ལ་ནི་ངེད་ཀྱི་ཁྲོམ་ས་ལ་ག་འདྲས་བྱེད་ཀྱི་ཡོད་དེ་རྣམ་པ་ལྷན་རྒྱས་ཚོ་ལ་སྟོན་གྱི་སྟོན་གྱི་བྱེད་དགོས། བོད་པ་ཚོ་བསྡད་ས། ཚོང་རྒྱག་མཁན་ཚང་མ་བསྡད་བསྡད་ཡོད་རེད། མཆོད་རྟེན། དགེ་བ་ཐམས་ཅད་སྐྱེ་གྱུར་ཅིག། གཙང་མ་ཆུ་ཡི་དྲི་མ་ལས་ཡོན་ཆབ་ཆུ་ཡི། ལ་ཆོས་ཀྱི་ར་ཤི་ཉི་ཕུང་གི་དཔེ་སྙིང་རྗེ་ཡོད་མི་སེར་གྱི་ཚོ་ན་ལ་མདོ་མི་ཡོངས་རྫོགས་བྱམས་བརྩེ་བརྩེ་བའི་དཔལ་ལ་སྦྱོར། རིག་གནས་ཉིད་དུ་གནས་པའི་ཡོངས་རྫོགས་དཔལ་འབྱོར་རང་དབང་ཙམ་མེད་པའི་ལྷུན་གྲུབ་ཆུ་ཚད་ཟུང་འབྲེལ་དགའ་སྟོན་ལ་སྤྱོད་པའི་སྐལ་བཟང་མྱུར་བ་ཉིད་དུ་མཛད། དེ་དག་དེ་ཚེ་བྱང་སེམས་བཅས་པའི་ལུས་སྲོག་གནོད་སྦྱིན་ཡོངས་བཏང་སྟེ། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེ་བོ་རྣམས། འགྲོ་དོན་སྒོ་འབྱེད་ཐུགས་རྗེས་སྐྱོང་བར་མཛོད། དོན་དམ་མགོན་པོ་སྤྱན་རས་གཟིགས་དབང་ལོ་ཊ་རི་ད་འདི་དེ་རྒྱན་ཤོག་བླུགས་དེ་རེད། ཁྲོམ་ས་ག་པ་འཁེལ་གྱི་ཡོད་པ་དེ་ད་རྒྱན་ཤོག་བླུགས་དེ་རེད། དང་པོ་གཉིས་ལ་གཉིས་ཡིན། ངས་རྒྱན་ཤོག་བླུགས་འདྲ་ཡིན། ཁྲོམ་ས་གཅིག་དེ་རེད་དེ། ང་གཅིག་དེ་རེད། གཅིག་དེ་རེད། ད་ལོ་ཊ་རི་ཡོད་དུ་ཀུ་སུ་ཤི་ཁང་པ་འདི་ད། ད་ཁྲོམ་ས་རྒྱན་རྒྱག་ཚར། ད་ལོག་འགྲོ་དེ་དེ། ད་ཡང་ནང་ལ་ལོག་འགྲོ་དེ། ཡང་ཅ་ལག་སྤྲད་རྒྱག་ལྷག་དེ་ཡོད། ད་ད་ལྟ་ཚ་བ་ཡོད་འདུག་ད་ཅི་དེ་ལ་དཔེ་ཚ་བ་འདུག་ཨ་ནི་ངས་ཚང་མ་ལ་ད་བརྙན་ཐུང་རྗེས་ལ་ད་མུ་མཐུད་ནས་བྱེད་ཡ་གི་འབད་བརྩོན་བྱེད་དགོས། མ་ཀ་ཉ་པ་སྔ་མོ་དཔེ་ཡག་པོ་བཙོང་གི་རེད་དེ་ལ། རྡོ་རྗེ་གདན་དུ་ཚ་བ་ཞུ་འདུག་ད་ལྟ་ད། ད་ལྟ་ད་ཊུ་རི་སི་ཊི་ལ་ནི་ཞེ་དྲག་ཞེ་དྲག་ད་མི་འདུག་ནི་རྒྱ་གར་འདི་མང་པོ་དཔེ་འདུག་ནི་ག་ལ་བ་རེད། ཨ་ནི་ད་ང་ཚོ་དེང་རྗེས་བོད་པ་ད་ཚོང་རྒྱག་མཁན་ཚང་མ་ད་ཁྲོམ་ས་ད་ཚང་མ་ཡག་པོ་འགྲོ་རག་ཡོད་རེད། ད་དཀའ་ལས་རྒྱག་མ་རྒྱག་དེ་སོ་སོའི་ལག་པ་རེད་བ། ཚང་མ་ཚོང་ཡག་པོ་བྱུང་བའི་རེ་བ་ཡོད། མི་ཚང་མ་ཡར་ལོག་འགྲོ་དེ། རྡོ་རྗེ་གདན་སྟོང་པ་རེད་འདུག་དེ། རྒྱ་གར་འགྲོ་རྒྱ་གར་འཁྱམ་མཁན་འགའ་ཤས་ཅིག་མཐོང་མཁན་འདུག་ར། ཨ་ནི་ད་ལྟ་ད་མི་འདུག་དེ། ཉི་མ་ཡོད་ཚ་བོ་འདུག་ཉི་མ་ཡོད་ཚ་བོ། ད་ད་རྡོ་རྗེ་གདན་ཡོད་མ་རེད་དེ། མི་ཚང་མ་བསྡད་དེ་ཤི་དེ། ཡོད་ཚ་བ་འདུག་ར། འོ་དེ་ག་ལ་མི་ཡི་མཐོང་བ་མི་འདུག་སྙིང་རྗེ། མི་ཉོ་མཁན་ལས་མང་ང་ད་བཙོང་མཁན་མང་ང་འདུག་དེ་ལ་ད་ཅ་ལག་མི་ཉོ་མཁན་ད་ཚད་ཀ་འགྲོ་ཡ་རེད། ད་ང་ཚོ་ཁྲོམ་ས་ད་རིང་རྒྱན་རྒྱག་རེད་བ། ཨ་ནི་ཚེས་25ཉིན་མོ་དེ་ལ་ནི་ང་ཚོ་ཁྲོམ་ས་སྒོ་འབྱེད་ཀྱི་རེད། ཨ་མ། ཉི་མ་ཚ་ཐག་ཆོད་ཤར་ར་ཡེ་ཤེས་གནམ་དང་གཙང་མ། མི་ཡོད་མ་རེད། མི་མཐོང་ཡ། ཞེ་དྲག་མི་འདུག་ཨ། དེ་སྟོང་པ་ཞིག་ད་ལྟ་ད་ཞིག་བསྟན། ད་སྤྱི་ཟླ་10པ་11་12ཆེ་རུ་ཨ་ནི་མི་མང་པོ་སླེབས་རེད། གོང་ས་མཆོག་ཕེབས་རུ་ཨ་ནི་དེ། འདི་མཆོད་རྟེན། ད་ལོག་འགྲོ་དེ། ཡང་ཅ་ན་ཏིག་ཏིག་དམ་ས་ལ། སྙིང་རྗེ། འདི་སྒོ་ཡི་རྒྱག་ཤག་ཤི་ད་ཁ་ཤི་ད་སྙིང་རྗེ་ཚོང་ཡོད་མ་རོ། སྙིང་རྗེ་འདི་ད་ཚོང་ཡོད་མ་རོ། སྒོ་རྒྱག་ཤི་མ་ཤི་ད། སྙིང་རྗེ། ཉི་མ་ཡི་ཚ་ཏུ་མ་ཤི་སུ་ཉོ་ག་ལི་ཡོད། སོ་དེ་མི་ཚང་མ་ཅ་ལག་ཨེ་འདྲ་བཞག་ཡོད་དེ། ཅ་ལག་ཚང་མ་བསྡམས་ནས་བཞག་ཡོད་རེད། ངའི་ཅ་ལག་དེ་ཡོད་རེད་དེ་སྤྲད་རྒྱ་རྒྱུ་ད། དེ་ལ་ང་དེ་ག་མ་ཤོར་མ་རེད། Oh my god. དེ་གཟུགས་བཟང་སྐོར་སོན་འདྲེར་ད། སོ་ད་དེ་རེད་ང་དེ་ས། དེ་ད་ལྟ་ཅ་ལག་དེ་ཚོ་ཚང་མ་རྒྱག་རྒྱུ་རེད། ད་ཅ་ལག་སྤྲད་རྒྱག་དུས་དེ་ཅ་ལག་སྤྲད་རྒྱག་དེ། ཁྲོམ་ས་གཉིས་ཀ་ཅིག་དབྱེ་བ་ཕྱེ་འོ་རོ་ང་དེ། ཁྲོམ་ས་གཉིས་ཡོད་རོ་ཨ་ནི་ཁ་ཁ་ཁ་སྟོན་དགོས་རེད་ཁྲོམ་ས་གཉིས་ཀ་ཞིག་དེ། སྤྲད་རྒྱག་ནི་ཚང་མ་དེ་བཞག་ཡོད། འདི། ད་འདི་གཅིག་པུ་རྒྱག་ཡ་ལྷག་ཡོད། རྫོགས་ཡ་མི་འདུག་རྫོགས་ཡ་མི་འདུག་ནི་ད་དེ་རིང་གི་བརྙན་ཐུང་འདི་ད་དེ་འདྲའི་འགྲོ་ཅིང་། ད་རིང་ང་ཚོ་ཁྲོམ་ས་གན་རྒྱག་ཨ་ནི་འདི་རྗེས་ལ་ཨ་ནི་ང་ཅ་ལག་སྤྲད་རྒྱག་མང་པོ་ལྷག་ཡོད་ཨ་ནི་འོ་འདི་སྤྲད་རྒྱག་བྱས། ད་ཨ་ད་དགོང་དག་གཟུགས་པོ་ཅིག་བཀྲུ། ད་ཁ་ལག་ཅིག་ཟ་ནི་ཉལ་ཡ་ཡིན། རྣམ་པ་ལྷན་རྒྱས་ཚོ་བརྙན་ཐུང་འདི་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་མ་འོངས་པ་ལ་བརྙན་ཐུང་དང་མུ་མཐུད་ནས་བཟོ་ཡ་གི་ཨ་ནི་འབད་བརྩོན་བྱེད་ཀྱི་ཡིན། ཚང་མ་ལྕགས་པོ་གནང་རོགས་གནང་།